འཛམ་གླིང་ནང་བོད་ཀྱི་ནང་ཆོས་རིག་གཞུང་དང་དེ་བཞིན་བོད་ཀྱི་གསོ་བ་རིག་པ་དང་རྩིས་ཀྱི་གཞུང་ལུགས་ཐོག་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་ལ། དེ་ནི་རིག་གཞུང་དེ་དག་དར་ཡུལ་བོད་དང་སོག་ཡུལ། བལ་ཡུལ། འབྲུག་ཡུལ། ཧི་མ་ལ་ཡའི་རི་རྒྱུད་བཅས་ཀྱི་ས་ཁུལ་ཙམ་མ་ཡིན་པར། དེ་སྔོན་རིག་གཞུང་དེ་དག་དར་ཁྱབ་བྱུང་མ་མྱོང་བའི་ནུབ་ཕྱོགས་ཀྱི་ཡུལ་གྲུ་ཁག་གི་མི་ཚོས་ཀྱང་དོ་སྣང་དང་ཉམས་ལེན་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་རེད། དེར་བརྟེན། བོད་ལུགས་སྨན་རྩིས་ཀྱི་རིག་གཞུང་འདི་དག་ནི་མི་ལ་ཕན་ཐོགས་ཡོད་པའི་རིག་གཞུང་རྙིང་གྲས་ཤིག་ཡིན་པར་བརྟེན། རིག་གཞུང་དེ་དག་མི་ཉམས་རྒྱུན་འཛིན་དང་། དེང་དུས་འཛམ་གླིང་གི་འཕོ་འགྱུར་དང་བསྟུན་ནས་དཔུང་པ་མཉམ་གཤིབ་ཀྱི་ཐོག་ནས་ཞབས་འདེགས་ཀྱི་ལས་གཞིའི་ནང་ཞུགས་རྒྱུའི་སླད། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་དབུས་སྨན་རྩིས་ཁང་གིས་དམིགས་བསལ་ཐུགས་ཁུར་བཞེས་བཞིན་ཡོད་པ་རེད། བོད་ལུགས་སྨན་རྩིས་ཀྱི་རིག་གཞུང་ངོ་མ་ངོ་སྤྲོད་གནང་ཆེད་ཨ་མི་རི་ཀའི་ནང་དབུས་སྨན་རྩིས་ཁང་གི་སྨན་པ་དང་རྩིས་པས་དབུ་ཁྲིད་པའི་སྐོར་སྐྱོད་ཚོགས་པ་ཞིག་དེང་སྐབས་ཕེབས་འབྱོར་དང་བསྟུན། བོད་སྨན་ཉམས་ལེན་དང་ཕན་ཐོགས། བོད་སྨན་དེང་དུས་ཅན་དུ་བསྒྱུར་ཐབས། དེ་བཞིན། རྩིས་ཀྱི་འབྱུང་ཁུངས་དང་ཡང་སྐར་རྩིས་ཀྱི་ཕན་ཡོན་སོགས་དང་འབྲེལ་བའི་སྐོར་སྨན་པ་བསྟན་འཛིན་ཆོས་དབྱིངས་ལགས་དང་སྐར་རྩིས་སྡེ་ཚན་གྱི་འགན་འཛིན་ཚེ་རིང་ཆོས་འཛོམས་ལགས་དང་གླེང་མོལ་ཞུ་གི་ཡིན། རྣམ་པ་གཉིས་ང་ཚོའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་འདི་ནང་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། གོ་སྐབས་འདི་སྟོན་ཆེད་ང་དེའི་དབུ་ལས་རྣམ་པ་ཚང་མ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ནམ་རྒྱུན་གསུང་སྲོལ་ལ་ད་བོད་ང་ཚོ་དེ་ད་ལྟ་ཟེར་ནང་བཞིན་སྨན་རྩིས་ཁང་གསུང་དུས་ཙམ་པ་གང་ལྟར་གཉིས་ཀ་ཟུང་འབྲེལ་གྱི་ཐོག་ནས་འགྲོ་དགོས་ཡ་ཅིག་གལ་ཆེན་པོ་བརྩིས་གནང་གི་འདུག་དང་པོ་ཚེ་རིང་ཆོས་འཛོམས་ལགས་ཅིག་གསུངས་གནང་བ་ཡིན་ན་ད་ད་ལྟ་གོང་ལ་ངོ་སྤྲོད་ཞུས་ནང་བཞིན་ཁྱེད་རང་སྨན་རྩིས་ཁང་གི་རྩིས་པའི་སྐར་རྩིས་སྡེ་ཚན་གྱི་འགན་འཛིན་དུ་གནང་གི་ཡོད་རེད། ཡིན་དུས་སྨན་དང་རྩིས་མཉམ་པོ་འགྲོ་ཡ་ག་རེ་བྱས་ནས་གལ་ཆེན་པོ་བརྩི་དགོས་རེད། ད་མ་རེད། འདིར་བ་ང་ཚོ་བོད་པའི་རིག་གཞུང་སྤྱི་བཏང་གི་ད་ལྟ་ང་ཚོ་གི་འདིར་བ་བོད་པའི་རིག་གཞུང་ཟེར་དུས་ད་ལྟ་སྨན་དང་རྩིས་གཉིས་དེ་ཧ་ལམ་འདི་འདྲ་བཤད་ན་ར་མ་བུ་ནང་བཞིན་ཁ་བྲལ་ཐབས་མེད་པའི་གི་ད་རིག་གཞུང་ཅིག་ཆགས་བསྡད་ཡོད་རེད་བ། རྩ་བའི་ནི་སྨན་དང་རྩིས་རེད། ད་འདི་གས་ཀྱི་ཐུག་ས་ཨ་མ་དེ་ནི་ནང་ཆོས་ལ་ཡ་ཐུག་བསྡད་ཡོད་རེད། གཉིས་ཆ་གི་གཞི་རྩ་དེ། འདིའི་སྒང་ལ་ཡ་སྤྱི་བཏང་གི་གཅིག་གི་བདེ་བ་སྡུག་བསྔལ་ཡིན་ནའི་རེད། སྤྱི་བཏང་གི་སྨན་པས་བརྟག་དཔྱད་བྱེད་ཀྱི་ཡོད་ནའི་རེད། རྩིས་པས་རྩིས་རྒྱག་གི་ཡོད་ནའི་རེད། མང་པོ་ཅིག་རྐང་ཐུག་ས་ཁོ་འབྱུང་བ་ལྔ་ལ་ཡ་བལྟས་བྱས་ད་དེའི་གཞི་སྒང་འདི་བྱེད་དུས། ད་མང་པོ་ཅིག་ད་འདི་རྐང་ཐུག་ས་ཁོ་ད་གནད་འགག་དེ་ཐུག་བསྡད་ཡོད། དཔེར་ན་ཐོག་མར་སྨན་རྩིས་ཀྱི་ལམ་ལུགས་ད་སྤྱི་ཚོགས་ནང་ལ་ཡ་དང་པོ་དར། དེ་ནས་ཁྱབ་སྤེལ་བྱུང་། ཨ་ནི་ཉམས་ལེན་སྤྱི་ཚོགས་སྒང་ལ་མར་སླེབས་ཡོང་དུས་ཙམ་པ། དཔེར་ན་ཅིག་སྨན་འདི་གསོ་བའི་ཐབས་ལམ་གཙོ་བོ་ཅིག་ལ་ཡ་རེད་བ། རྩིས་འདི་ཡང་ད་གསོ་ཐབས་གཅིག་པོ་མ་ཡིན་པར་དོན་དག་མང་པོའི་སྒང་ལ་ཡ་ལག་ལེན་བསྟར་ཆོག་པ་ཅིག་རེད། ཡིན་དུས་དཔེར་ན་ཅིག་གསོ་ཐབས་ཀྱི་ཆ་ཤས་ནང་ལོགས་ལ་རྩིས་དང་འབྲེལ་བ་ག་རེ་ཡོད་རེད། རྩིས་ཀྱི་ཡང་སྐར་རྩིས་ཀྱི་འདི་ནང་ལ་ཡ་ད། སྐར་རྩིས་འདི་ནང་ལ་ཡ་གསལ་དགོས་ཡ། སྐར་རྩིས་འདི་ནང་ལ་ཡོང་དགོས་ཡ་ག་རེ་བྱས་ནས་གལ་ཆེན་པོ་ཆགས་ཀྱི་ཡོད་ན། ད་རྩ་བའི་ང་ཚོས་ད་འདིར་བ། སྤྱི་བཏང་སྨན་ལ་འདི་བྱས་པ་ཡིན་ན་ང་ཚོས་ནད་སེལ་སྨན་དང་བླང་དོར་འབྱེད་པའི་རྩིས་བྱས་ར་བ། བླང་བྱ་དང་དོར་བྱ་ད་དེའི་དབྱེ་བ་བྱས་ཆེད་དུ་རྐང་རྩིས་ཡིན་པ་བྱས། ད་སྨན་དང་རྩིས་བྱས་བྱས་འདི་ཐུབ་པའི་སྐོར་དུ་གསོ་ཐབས་སྒང་ལ་ཡ་འདི་ཞུས་པ་ཡིན་ན་སྤྱི་བཏང་སྨན་གྱི་ལག་ལེན་མང་པོ་ཅིག་ནང་ལ་ཡ་ད་གང་ཅི་རྩིས་ཀྱི་འབྲེལ་བ་ཆགས་ཡོད་པ། ཐོག་མར་སྤྱི་བཏང་ད་ལྟ་ལས་ནད་ངོས་འཛིན་དང་གཅིག་གི་འདི་གས་འདི་བྱས་པ་ཡིན་ནའི་ད་གང་བྱས་ན་ངོས་འཛིན་དང་འདི་གས་ཡག་པོ་ཡོང་བ་ལ་ཡ་སྤྱི་བཏང་གི་དུས་ཚོད་ཀྱི་གནད་འགག་འདི་ཆགས་དུས་ཨ་ནི་རྩིས་ཀྱི་སྒོ་ནས་ཨ་ནི་དུས་སོ་སོའི་གི་འཕོ་འགྱུར་གྱི་མཚམས་འདི་གས་དོ་ཡ་འདི་གས་རྩིས་ཀྱི་སྒོ་ནས་འདི་ཡོང་གི་ཡོད་པ། ད་ག་ནང་བཞིན་ད་ལྟ་སྤྱི་བཏང་ང་ཚོས་ད་ལྟ་འདིར་བ། ད་སྨན་རེ་བཟོས། སྨན་ང་ཚོས་ད་ལྟ་གང་ཡིན་ཟེར་ན་ད་འཛུགས་སྐྲུན་བྱས་སྨན་བཟོ་དགོས་རེད་བ། སྨན་སྦྱོར་བྱས་དེ་བྱེད་པའི་སྐབས་ཐོག་ལ་ཡིན་པ་ནས་སྤྱི་བཏང་ས་ཁམས་མའི་འཕྲོད་སྦྱོར་སོགས་པ་འདི་སྐབས་ལ་ཡ་ད་གང་ཅི་འཕྲོད་སྦྱོར་བཟང་བའི་ཁ་ཐུག་ལ་ཡ་ང་ཚོས་དོ་སྣང་བྱས་བྱས་འདི་བྱས་པ་ཡིན་ན་ར་སྨན་གྱི་ནུས་པ་ལ་ཡ་ཁྱད་པར་ཞེ་པོ་བྱེད་དུས་ཨ་ནི་འགྲོ་བའི་གི་ནད་གསོ་ཡ་ལ་ཡ་དམིགས་བསལ་གྱི་ད་གང་ཅི་འདིར་བ་ཞབས་འདེགས་མ་སོང་ན་ཞུ་ཐུབ་ཀྱི་ཡོད་པ། འདི་གསུང་དུས་ཙམ་པ་དཔེར་ན་སྨན་སྦྱོར་གནང་པའི་སྐབས་ལ་ད་ཅིག་སྐར་རྩིས་ཀྱི་ཐོག་ནས་གཟའ་སྦྱོར་འཕྲོད་པོ་ཡོད་པ་དེ་འདྲ་གཟིགས་བྱས་འདིའི་ཉིན་ཁ་དེ་འདི་དཔེར་ན་སྨན་འདི་བཟོ་སྐྲུན་གནང་ཡ་དང་ཡང་མིན་ན་ད་སྦྱོར་བ་གནང་ཡ་འདི་གནང་བ་ཡིན་ན་ད་ཡང་ཕན་ཐོགས་ཡོད་པ་ཅིག་གསུང་གི་ཡོད་རེད། གསུང་དུས་ཙམ་པ་དཔེར་ན་ཚན་རིག་གི་ཐོག་ནས་ད་རིག་གསར་ཚན་རིག་གི་ཐོག་ནས་མི་ད་ག་རང་ཁོ་རང་མི་རྒྱབ་ལྗོངས་ལ་ཡ་ཅིག་ནང་ཆོས་རིག་གཞུང་གི་ཚན་རིག་གི་འགྲེལ་བཤད་དང་ཡང་སྐར་རྩིས་རང་གི་འགྲོ་སྟངས་རེད། གསོ་ཐབས་ཀྱི་ཆ་ཤས་ཀྱི་ཐོག་ནས་ཚན་རིག་གི་འགྲེལ་བཤད་རྒྱབ་སྟངས་ཅིག་ཡོད་ཀྱི་རེད་དེ། དཔེར་ན་ནུབ་ཕྱོགས་ཅིག་རིག་གསར་ཚན་རིག་གི་ཐོག་ནས་འདི་འདྲའི་འགྲེལ་བཤད་རྒྱག་ཡ་ཡོང་གི་རེད་པས། འདི་ཚོའི་ཐོག་ལ་དཔེར་ན་ཅིག་འབྱུང་བ་འཕེལ་རིམ་དང་དཔེར་ན་སྐར་རྩིས་ནང་ལོགས་ལ་ཡ་ད་གཟའ་འདི་དང་འདི་སྐར་མ་འདི་དང་གཟའ་འདི་འཕྲོད་པའི་ཉིན་ཁ་དེ་རྒྱུ་མཚན་འདི་རེད། དཔེར་ན་འབྱུང་བ་ལ་འཕོ་འགྱུར་འདི་འགྲོ་གི་རེད་ཟེར་དེ་འདྲ་ཡོང་གི་རེད་པས། ད་མ་རེད། ང་ཚོའི་གི་ད་འདིར་བ། ཚན་རིག་ཁོང་ཚོས་གི་འགྲེལ་བཤད་ག་འདྲ་རྒྱག་གི་ཡོད་མེད་ང་ཚོས་ཤེས་ཏོག་ཙམ་ཁག་པོ་རེད། ད་ཡིན་ན་ང་ཚོའི་གི་ངོས་འཛིན་དེ་ལ་ཡ་ང་ཚོས་ད་ང་ཚོའི་ཚན་རིག་ཆ་ལྡན་པའི་གི་ད་སྐར་རྩིས་རིག་པ་ཅིག་ཡོད་རེད་བ། སྐར་རྩིས་རིག་པ་དེ་སྤྱིར་བཏང་ང་ཚོས་དཀར་ནག་དབྱངས་གསུམ་གི་འབྲེལ་བའི་ཐོག་ནས་ང་ཚོས་ལོ་ཐོ་དེ་རྒྱག་གི་ཡོད་རེད་བ། ད་ལོ་ཐོའི་ནང་ལ་ཡ་སྤྱིར་བཏང་། དཀར་ནག་དབྱངས་གསུམ་ཟེར་དུས་ཙམ་པ་སྐར་རྩིས་བྱས། ཨ་ནི་ནག་ཟེར་དུས་ནག་རྩིས་ཡང་ན་འབྱུང་རྩིས་ལ་གོ་གི་རེད། འབྱུང་བའི་རྩིས་བྱས། དབྱངས་འཆར་ཟེར་ན་དབྱངས་འཆར་སྤྱིར་བཏང་དབྱངས་འཆར་འདིའི་རྐང་འདི་རེད། བཤད་པའི་ངོ་བོ་ཐོག་ནས་སྐར་རྩིས་ཀྱི་ཁོངས་སུ་གཏོགས་ཀྱི་རེད། ད་དེའི་སྒང་ནས་ལོ་ཐོ་དེ་བསྐྲུན་དུས་ལོ་ཐོ་དེའི་ནང་ལ་ཡ་སྤྱིར་བཏང་ཉི་མ་རེ་ལ་ཆ་བཞག་པ་ཡིན་ན་ཚེས་བཟང་མ་བཟང་དེ་ལྟ་ཡ་དེ་ལ་ཡ་ཉི་མ་དེའི་ཉི་མ་དེ་ལ་གཟའ་ག་རེ་འཁེལ་འདུག་སྐར་མ་ག་རེ་འཁེལ་འདུག་ད་དེ་གཉིས་གཉིས་ཀྱི་འབྲེལ་བའི་ཐོག་ནས་རེད་བ། ད་འབྱུང་བ་བཟང་ཞན་འགྱུར་བ་ལ་ད་དེའི་གི་ཨ་ནི་འཕྲོད་སྦྱོར་ཡག་གི་ཁ་ཐུག་དེ་ལ་ཡ་ད་ང་ཚོ་གི་བལྟས་བྱས་བྱས་ནས་འདི་བྱེད་དགོས་རེད་བ་ནང་། བསྟན་འཛིན་ལགས་ད་ལྟ་ཁྱེད་རང་ད་མི་གསོ་ཐབས་ཀྱི་ཉམས་ལེན་སྨན་པ་གནང་གི་ཡོད་རེད། ཡིན་དུས་ཙམ་པ་དཔེར་ན་ད་ལྟ་རྩིས་དང་དེའི་སྐོར་གསུངས་ཡིན་དུས་ཙམ་པ། སྤྱིར་བཏང་ཡོངས་གྲགས་ཀྱི་ནང་ལོགས་ལ་མི་ཚོའི་ནང་ལོགས་ལ་རིན་ཆེན་རིལ་བུ་བཏང་པའི་སྐབས་ལ་ཨ་ནི་གཟའ་ཚེས་ཅིག་ཡག་བཟང་དེ་ཚོ་ལ་ཡང་བཏང་དགོས་རེད། ཨ་ནི་ཁོ་སྤྱོད་ལམ་མང་པོ་ཞེ་ཅིག་གསུང་གི་འདུག་ཡིན་དུས་ཙམ་པ་ཁྱེད་རང་ནམ་རྒྱུན་ཉམས་ལེན་གནང་པའི་སྐབས་ལ་ཅིག་མི་ལ་ཡང་བསླབ་བྱ་སྐྱོན་པའི་སྐབས་ལ་འདི་དཔེར་ན་ཅིག་ཚེས་གྲངས་འདི་འདྲས་ཅིག་ལ་ཡང་ཁྱེད་རང་རིན་ཆེན་རིལ་བུ་བཏང་གསུང་ཡ་འདི་འདྲས་ཡོང་གི་འདུག་རྩིས་ཁྱེད་རང་གི་ཉམས་ལེན་ནང་སྐར་རྩིས་འདི་ཉམས་ལེན་གྱི་ནང་ལོགས་ལ་ཡང་གསོ་ཐབས་ཉམས་ལེན་ནང་ལོགས་ལ་ག་ཚོད་གནང་གི་ཡོད་ན། སྤྱིར་བཏང་ད་ལྟ་རྩིས་ཀྱི་རིག་པ་ཤོར་ར་ད་ད་གིན་ཨ་ཅེ་ལགས་ཀྱིས་གསུངས་པ་དང་གཅིག་པ་གཅིག་རྐྱང་རེད། ད་བོད་སྨན་དང་ཁོ་རང་རྦད་དེ་དཔུང་པ་མཉམ་འདེགས་ཐོག་མཉམ་དུ་འགྲོ་བཞིན་པ་རེད། ཨ་ནི་ལྷག་པར་དུ་ད་ལྟ་ང་ཚོ་ད་ཟས་སྤྱོད་སྨན་དཔྱད་བཞི་ནས་དཔྱད་ཀྱི་སྒང་ལ་བབས་དུས་ག་ནི་ཟས་སྤྱོད་པ་སྤྱོད་ལམ་སྨན་དང་ཨ་ནི་ང་ཚོ་ད་དཔྱད་ཀྱི་རིག་པ་ཤོར་ར་ད་དཔྱད་ལ་དཔེར་ན་ང་ཚོ་མ་རེད་ན་འཇམ་དཔྱད་ད་དཔེར་ན་ད། ཨིན་ཇི་སྐད་དུ་ཞུས་ན་ར་mild therapy་དང་ཡང་ང་ཚོ་rough therapy་ལ་ཡ་ཞུ་ར་ད་དཔེར་ན་གཏར་ལ་སོགས་པ་རྒྱག་ཡ་དང་ད་དེ་ཚོ་རིགས་ག་རེ་བྱེད་དུས་ག་ནི་ཡང་རྩིས་འདི་ཧང་སང་གལ་ཆེན་པོ་རེད། དཔེར་ན་ཆ་བཞག་ན་ལ་ས་ད་དཔེར་ན་ནད་པ་གཅིག་ལ་གལ་སྲིད་གཏར་རྩུབ་དཔྱད་ཀྱི་ནང་ལོགས་ནས་ལྷག་པར་དུ་ད་ གཏར་ཟེར་ན་ག་ཟེར་བ་རེད། གཏར་ལབ་ན་ང་ཚོ་ད་འདི་ཐིག་རྒྱབ་བྱས་རེད། འདི་ན་ཚ་འདི་ག་ལ་བར་ད་རྩ་འདི་ཚོ་ད་དཔེར་ན་ཨིན་ཇི་སྐད་དུ་ཞུས་ན་ད་ང་ཚོ་bloodletting་ལ་ཞུ་ར་ལའོ། ད་འོ་འདིར། དཔེར་ན་སྐབས་རེ་ན་ཚ་ཁྲག་མཁྲིས་ཀྱི་ན་ཚ་ཤས་ཆེ་ཡོད་དེ་ཚོ་ལ་ཨ་ནི་ཁོ་རྩ་དེ་ཚོ་ལ་གཏར་དགོས་ཡ་ལ་སོགས་པའི་འབྲིང་ཡོད་ར། དེ་ཚོ་སྐབས་སུ་ད་རྩིས་དེ་ཧང་སང་གལ་ཆེན་པོ་ད་འདི་ད་ལྟ་ད་ཉིད་ཀྱི་སྤྱི་བཏང་འགྲོ་བྱེད་དུས་ར་འོ་དེ་འདྲ་འགྲོ་བྱེད། ནམ་རྒྱུན་ད་རིན་ཆེན་རིལ་བུ་སྒང་ལ་བབས་དུས་ད་ཨེ་འདྲ་འགྲོ་བྱེད། ད་ང་རང་གི་ནམ་རྒྱུན་ད་དཔེར་ན་ཆ་བཞག་ན་ང་རང་ནམ་རྒྱུན་ད་པཱ་ལགས་དང་ཨ་མ་ལགས་ད་དེ་ཚོའི་གི་ནམ་རྒྱུན་ནད་པ་ལ་གཟིགས་སྟངས་བྱོས་ར་ད། ད་འདི་གི་ད་རྒྱུན་འགྲོ་ཤི་ལེ་ཡོད་ར། ད་ངའི་ནམ་རྒྱུན་ག་ལ་ཡོད་ལབ་ན། ད་ང་རང་གི་ད་མཐོང་ཐོས་ཀྱི་ཉམས་མྱོང་ལབ་ན་འགྲིག་ར། འོ་འདི་ལ་གཞི་བཞག་དུས་ག་ནས་ད་དཔེར་ན་མི་ནད་མེད་ཅིག་གིས་འདི་རིན་ཆེན་རིལ་བུ་འདི་མཆོད་ཡིན་ན་ཡིན་ད་ཡིན། ད་ཁོ་གཟའ་དང་སྐར་མ་ད་ཅིག་ད་ཡིན་ད་ཡིན་ད་འོ་ར་མི་ཁོ་རང་ལ་དཔེར་ན་སྔོན་འགྲོ་ག་རེ་བྱེད་དགོས་ཡ་ལ་སོགས་པ་མང་པོ་འགྲོ་ཞོར་འོ་འདི་ཚོ་ཡིན་ད་ཡིན། ད་ཁོ་མི་ནད་ཅན་ཅིག་སྒང་ལ་བབས་དུས་ག་ནས་ཁ་ཐུག་བཤད་ན་ད་ད་ལྟ་དེ་ལའོ་ཚ་གྲང་ཡིན་འདྲ་ཡིན་གཅིག་མིན་གཅིག་བལྟ་དགོས་ཡོད་མ་རེད་ལབ་ནས་ལབ་ཀྱི་ཡོད་ར། ཨ་ནི་ད་དེང་དུས་ཀྱི་ད་དུས་ཚོད་དང་བསྟུན་ནས་ར་དཔེར་ན་ཆ་བཞག་ན་ད་ས་ཞོགས་ཀས་སྔ་པོ་དེ་བ་ལངས་རིན་ཆེན་རིལ་བུ་ཟ་ད་ཨེ་འདྲ་ལབ་དེ་ད་ང་རང་ཕྱོགས་ནས་ད་ཡང་ནས་སྨན་པ་གཞན་པ་ཐོག་ནས་ང་ཧ་གོ་མེད་ར། ང་རང་འགྲོ་ཡིན་ན་ག་ལབ་ཀྱི་ཡོད་ལབ་ན་ཞོགས་ཀས་ནམ་རྒྱུན་ག་དུས་ལངས་ཀྱི་ཡོད། ནམ་རྒྱུན་ཁྱེད་རང་ག་དུས་ལངས་ན་དེ་དུས་རང་མི་འདས་ཨ་ནི་ཡར་ལངས་ཨ་ནི་རིན་ཆེན་རིལ་བུ་ད་ཅིག་ཡོད་ར། སོ་སོ་ཨེམ་ཆི་གིས་སོ་སོ་ལ་བཏང་བཞག་ད་སྨན་པ་གིས་སོ་སོ་ལ་བཏང་བཞག་ཡ་ཡོད་ར། དཔེར་ན་འོ་འདི་ཁ་ཐུག་མཆོད། ཨ་ནི་འདི་རེད། འདི་ཉི་མ་གཅིག་རིང་ང་ད། འདི་ཉི་མ་གཅིག་རིང་ང་ཨ་ནི་ཤ་དང་སྒོ་ང་དང་སྒོག་པ་དཔེར་ན་ཆ་བཞག་ན་ད་ནམ་རྒྱུན་རྒྱུན་ལྡན་གྱི་ཁ་ལག་ནང་ད་དེ་ཚོ་འགྲོ་ཆ་འགྲིག་རོ། འདི་ཚོ་གསུམ་ཉི་མ་གཅིག་རིང་ང་ཡིན་གཅིག་མིན་གཅིག་བཀག་རོགས་གནང་ཟེར་བ། གང་ཐུབ་ཐུབ་བཀག་རོགས་གནང་། ཨ་ནི་ཉི་མ་གཅིག་རིང་ང་ཨ་ནི་སྨན་འདི་མཆོད་དུས་ཉི་མ་གཅིག་རིང་ང་ཨ་ནི་ནམ་རྒྱུན་གྱི་ད་སྨན་ང་ཚོ་སྨན་གཞན་པ་ཞོར་ར་ད་ནམ་རྒྱུན་རྒྱུན་ལྡན་བཏང་དེ་སྨན་འདི་ཉི་མ་གཅིག་བཀག་ན་འགྲིག་གི་རེད་ལབ་ནས་ད་ང་རང་ཕྱོགས་ནས་ལམ་སྟོན་འོང་དེ་འདྲའི་འགྲོ་ཞིག་ཡོད་ལགས། ད་ལྟ་གསན་མཁན་རྣམ་པ་ཚོ་གོང་ལ་ཡ་བསྟན་འཛིན་ཆོས་དབྱིངས་ལགས་གསུངས་པ་ནང་བཞིན་བསྟན་འཛིན་ཆོས་དབྱིངས་ལགས་ཀྱི་པཱ་ལགས་ད་ལྟ་སྐུའི་བླ་མའི་ཞབས་ཞུ་བ་འདས་པོ་པད་མ་རྡོ་རྗེ་ལགས་བྱས། ཨ་ནི་ཨ་མ་ལགས་ད་ལྟ་བོད་གཞུང་སྨན་རྩིས་ཁང་ནང་ལོགས་ལ་ཡ་ཕྱག་ལས་གནང་བཞིན་པ་ཡེ་ཤེས་མཁའ་འགྲོ་ལགས་བྱས་རེད། འདི་གསུངས་དུས་དཔེར་ན་ད་ལྟ་ཁྱེད་རང་གིས་འདི་གསུངས་པ་ག་ལ་ད་སྨན་པ་ཅིག་ཡིན་པའི་ངོ་བོའི་ཐོག་ནས་ཉམས་ལེན་གནང་དུས་ཙམ་པ་དེང་སང་སྤྱི་ཚོགས་ནང་ལོགས་ལ་ཡ་གཅིག་གི་རྫས་སྦྱོར་གྱི་རྐྱེན་པས་རེད་བ། ད་ལྷག་པར་དུ་དུག་རླངས་དང་འདི་འདྲས་ཀྱི་རྐྱེན་པས་མི་ཚོས་འཕྲོད་བསྟེན་ལ་སྔོན་མ་དང་མ་འདྲ་བའི་དོ་སྣང་བྱེད་ཡ་འདི་ཡང་ད་ལྟ་གཅིག་གི་རྫས་སྦྱོར་ལ་མ་བརྟེན་པའི་གསོ་ཐབས་ཀྱི་རིགས་ལ་ཡང་དོ་སྣང་བྱེད་མཁན་ཞེ་པོ་ཅིག་མང་པོ་འདུག་ཨ། ཡིན་དུས་ཙམ་པ་ད་བོད་སྨན་འདིའི་ཁོངས་ལ་རྫས་སྦྱོར་ལ་མ་བརྟེན་པའི་གསོ་ཐབས་རེད། ད་དེ་དངུལ་ཆུ་སྐོར་དེ་གཅིག་བྱས་ན་ང་ཚོ་རྗེས་ལ་སྐད་ཆ་ཡོང་གི་རེད། ཡིན་ནའི་ད་ཡང་དངུལ་ཆུ་ཉམས་ལེན་ཁོ་རང་དངུལ་ཆུ་ད་ལྟ་གཙང་སེལ་བྱས་ཉམས་ལེན་ཁོ་རང་ལོགས་ཀ་ཅིག་འདུག་འདི་བཀའ་མོལ་མ་གནང་བ་བྱས་རྫས་སྦྱོར་ལ་མ་བརྟེན་པའི་སྨན་གྱི་རིགས་ནང་ལོགས་ལ་ཡང་བོད་སྨན་ཚུད་ཀྱི་ཡོད་དུས་ཙམ་པ་གཅིག་གི་སྨན་རྩིས་ཁང་རང་ད་བོད་སྨན་བཟོས་གནང་མཁན་དང་ཨ་ནི་གཅིག་ཨེམ་ཆིའི་གྲངས་ཀའི་ཐོག་ནས་ཆ་བཞག་པ་ཡིན་ནའི་མང་ཤོས་གྲས་ཆགས་ཀྱི་ཡོད་རེད། ཡིན་དུས་ཙམ་པ་གཅིག་དེང་སང་གི་སྤྱི་ཚོགས་ཀྱི་འགྲོས་དང་བསྟུན་བྱས་ཕེབས་ཡག་ལ་ཡ་ག་རེ་གནང་གི་ཡོད་རེད། ཨ་ནི་འདིའི་མིས་ཚུར་དོ་སྣང་བྱས་ཡ་དང་མིས་རེ་བ་བྱས་ཡ་དང་ནད་པའི་ངོས་ནས་རེ་བ་བྱས་ཡ་ག་རེ་ཡོང་གི་འདུག་ཁྱེད་རང་དགོངས་པ་ལ་ཡ། ང་ཚོའི་གི་གཙོ་བོ་ང་རང་ཚོའི་གི་ད་བོད་ཀྱི་གསོ་བ་རིག་པ་ལ་འོ་ར་ང་ཚོ་བོད་སྨན་གྱི་ལྟ་བ་གལ་ཆེ་ཤོས་དེ་ང་ཚོས་ག་ལབ་ན་ང་ཚོའི་ན་ཚ་ཚང་མ་ད་རྩ་བ་ནས་བཅོས་ཀྱི་ཡོད་ཟེར་ར། དཔེར་ན་ཆ་བཞག་ན་ད་བོད་པའི་སྨན་པ་གཅིག་རྩ་ལ་ནད་པ་སུ་སླེབས་ནའི་ར་ང་ཚོའི་གི་ཕོ་བ་དེ་ག་དུས་ནས་ད་ ཕོ་བ་དེ་ག་དུས་ནས་ད་གཞི་འཛིན་ས་འདྲ་བོ་ཞིག་ཆགས་ཀྱི་རེད། ག་ཅི་ལབ་ན་ཕོ་བ་དེ་ནམ་རྒྱུན་ང་ཚོ་ག་ལབ་ན་ཞིང་ས་འདྲ་བའི་མེ་དྲོད་སོགས་ར། ད་དེང་དུས་ཀྱི་སྤྱི་ཚོགས་དང་འདི་སྦྱར་དུས་ག་ནས་ར་དཔེར་ན་ཆ་བཞག་ན་ང་ཚོ་འདྲ་ད་ད་གིན་ལབ་པ་ནང་བཞིན་རེད། ད་ང་རང་ཕ་མ་གིས་ད་ག་ལ་ད་ནི་འདུག་ད་ནམ་རྒྱུན་ངའི་པཱ་ལགས་ཀྱིས་སྔོན་མ་གསུངས་བསྡད་ཀྱི་རེད། དཔེར་ན་ད་ང་ཚོ་མོ་ཊ་གཅིག་ལ་དཔེ་བཞག་ན་ར། མོ་ཊ་ག་ཚོད་མོ་ག་ཚོད་ཁྱེད་རང་ལ་ད་རྫིག་པོ་ཞིག་ཡོད་ནའི་ད་མོ་ཊའི་གི་ཨིན་ཇིན་ཆོ་ར་ནང་ལོགས་ཀྱི་ད་ལས་ཀ་བྱེད་དེ། འཕྲུལ་འཁོར་དེ། ལའོ། འཕྲུལ་འཁོར་དེ་གལ་སྲིད་ཏག་ཏག་མེད་ན་ཨ་ནི་ཁྱེད་རང་ལ་མོ་ཊ་རྫིག་པོ་ག་ཚོད་ཡོད་ནའི་ཁྱད་པར་ཡོད་མ་རེད། ད་དེ་བཞིན་དུ་ལྟ་བ་ད་ག་རང་ང་ཚོ་ཚུར་ད་ང་རང་ཚོའི་གཟུགས་པོ་ལ་སྦྱར་བཞག་དུས། ཨ་ནི་གཟུགས་པོ་དེ་སྤྱིར་བཏང་ཕྱི་ལོགས་ནས་ད་ཁྲ་ཁྲ་སིག་སིག་ཀོ་ག་རེ་མོ་ག་རེ་ལབ་ནས་ར་ག་ཚོད་མོ་ག་ཚོད་ཡོད་ནས་སོ་སོའི་ནང་ལོགས་ཕོ་བ་ཞོ་ར་ད་ཕོ་བ་དེ་ཡག་པོ་ཉར་མ་ཐུབ་ན་འདི་གི་རྐྱེན་པས་ན་ཚ་མང་པོ་ཆགས་ཀྱི་རེད། དཔེར་ན་ང་ཚོའི་གཞུང་ནང་ལ་ག་རེ་ཞུས་ལབ་ན་མ་ཞུ་བ་འདི་ད་ནད་ཐམས་ཅད་ཁོང་ནད་ཐམས་ཅད་ཀྱི་རྩ་བ་ཡིན། འོ་ནི་བྱས་ནས་ད་ཕོ་བ་དེ་མ་ཞུ་བ་ཟེར་ཞིག་དང་མ་ཞུ་བ་ཟེར་དེ་ཁ་ལག་མ་ཞུ་བ་གཅིག་པོ་ལ་གོ་དགོས་རེད། ག་འདྲ་རེད། ད་སྤྱིར་བཏང་ནམ་རྒྱུན་ཨེ་འདྲ་རེད། ང་ཚོའི་གི་རྒྱུན་ལྡན་ནས་བཤད་དེ་ག་རེ་ལབ་ན་ད་ཐོག་མ་ཁ་ལག་ག་རེ་ཟ་ནས་དཔེར་ན་ཆ་བཞག་ན་ང་ཚོ་ཆུང་དུས་ནས་ང་ཚོ་ད་ཕ་མ་གི་ལབ་ཀྱི་རེད། ལྷག་པར་དུ་ཨ་མ་ལགས་ཚོ་གི་ཁ་ལག་གསུང་གི་ལབ་ན་ཁ་ལག་ག་རེ་ཟ་ནས་སོ་ཡག་པོ་རྒྱག་དགོས་རེད། ག་ཅི་ལབ་ན་མ་ཞུ་བ་གི་ད་ཁོ་ལས་ཀ་དང་ཤོས་ཅོ་ར་དེ་ཁ་ཁོ་རང་ནས་འགོ་བཙུགས་ར། ད་སོ་རྒྱག་ནས་མར་འགྲོ་ཡ་ལ་སོགས་པ། ད་ཁ་ལག་ཟ་རྒྱུ་དེ་ད་སྐབས་རེ་ད་སོ་སོ་སེམས་མ་སྐྱིད་པ་ལ་སོགས་པ་ར་དེ་གི་རྐྱེན་གྱིས་གཟུགས་པོ་ནང་ལོགས་ཀྱི་རླུང་འཁྲུགས་ནས་ལབ་ཀྱི་རེད། ཡང་སྐབས་རེ་ཕྱི་གི་ཟས་སྤྱོད་ད་ཡག་པོ་མ་བྱུང་བའི་རྐྱེན་གྱིས་ར་སོ་སོ་ཁ་ལག་ག་རེ་ཟ་རྒྱུ་དེ་ཕོ་བ་ལ་སླེབས་དུས་ག་ནས་ཕོ་བ་ནང་ལ་ཁོ་མྱག་ཆུ་དྭངས་སྙིགས་ཡག་པོ་མ་ཆགས་ན། དེ་གི་རྐྱེན་གྱིས་ར་ལའོ། ད་དཔེར་ན་ཁ་ལག་ག་རེ་ཟ་ནས་ད་དང་པོ་ཕོ་བ་ལ་སླེབས། ཨ་ནི་ཕོ་བ་ལ་ད་ང་ཚོའི་བད་ཀན་ལའོ་ར་གཟུགས་པོ་ནང་བད་ཀན་མྱག་བྱེད་ཀྱི་ཁོ་ཡག་པོ་མྱག་མ་ཐུབ་ར། དེ་ནས་དཔེར་ན་ད་དེ་འདི་འདྲ་བོ་རེད། དཔེར་ན་ཆུ་ཅིག་ནང་ལ་ང་ཚོ་ད་བིས་ཀིཊ་འདྲ་བོ་ཞིག་བླུགས་ན་ར། ཨ་ནི་བླུགས་དུས་ག་ནས་ཁོ་ཉག་ཉག་ཅིག་ཆགས་དགོས་ར། ད་སོ་སོའི་ཕོ་བ་འདི་ལ་ཡག་པོ་མེད་དུས་ཕོ་བའི་མེ་དྲོད་འདི་ཡག་པོ་མེད་དུས་ར་ག་དུས་ཤེ་ན་ཨ་ནི་བིས་ཀིཊ་འདི་འདི་ནང་ལོགས་ལ་ཉག་རིག་རིག་མ་ཆགས་པ་བཞིན་དུ་ར་ཁ་ལག་ག་རེ་ཟས་པ་འདི་ལའོ་ཁ་ལག་ག་རེ་ཟས་པ་འདི་འོ་འདི་ཉག་རིག་རིག་ཆགས་ཀྱི་ཡོད་མ་ར། ཡིན་རྒྱུ་ཆགས་དགོས་ཀྱི་ཡོད་ར། དེ་རྗེས་ལ་ཨ་ནི་ཁོ་མཁྲིས་པ་འཇུ་བྱེད་ཀྱི་ར་ཁོ་འཇུ། དེ་ནས་ཨ་ནི་མར་སླེབས་དུས་རླུང་མེ་མཉམ་གྱི་ད་དྭངས་སྙིགས་གཉིས་སུ་ཕྱེ་དགོས་ར། ཟས་ཀྱི་དྭངས་མ་དང་སྙིགས་མ་ལའོ། ཨ་ནི་སྐབས་རེ་ད་འདི་གི་རྐྱེན་གྱིས་ཁ་ལག་ཡག་པོ་མ་འཇུ། ད་ད་གི་ད་རྐྱེན་ད་གི་ངས་ལབ་ཡོད་ནང་བཞིན་རེད། ད་ལུས་དང་སེམས་ག་རེ་འབྲེལ་བ་ཡོད་རྐྱེན་གྱིས་ཨ་ནི་ཁོ་མྱག་ཆུ་དྭངས་སྙིགས་ཡག་པོ་མ་བྱས་དུས་དྭངས་མའི་ལམ་ལ་ཨ་ནི་ཁོ་དཔེར་ན་སྙིགས་མ་དེ་ཚོ་འགྲོ་ན་ཨ་ནི་འདི་གི་རྐྱེན་གྱིས་མཆིན་པ་སླེབས་དུས་ད་མཆིན་པའི་ཁྲག་ཡག་པོ་བཟོས་མ་ཐུབ་པ་ལ་སོགས་པ་ར། འདུག་ན་ཚ་ཚང་མ་འོ་འདུག་སླེབས་ཡོད་རེད། འདི་གསུང་དུས་ཙམ་པ་དཔེར་ན་ཅིག་དེང་དུས་སྤྱི་ཚོགས་ནང་ལ་ཡང་ན་ཚ་མང་པོ་ཞེ་པོ་ཅིག་འདི་འདྲས་ཀྱི་ཐོག་ནས་ཡོང་གི་ཡོད་རེད་གསུང་གི་ཡོད་རེད། ལའོ། ཟས་སྤྱོད་མ་འགྲིག་པའི་རྐྱེན་གྱིས་ར། ང་ཚོ་སྨན་གཞུང་ནང་ལ་དཔེ་གསལ་པོ་གསུངས་རེད། དཔེར་ན་ཟས་དང་སྤྱོད་ལམ་གཉིས་འདི་ད་ནད་སློང་མཁན་གཉིས་ཆགས་ཀྱི་ཡོད་རེད། ཡང་ཁོ་ནད་ལ་བཅོས་ཐབས་བྱེད་མཁན་དེ་ཁོ་རང་གཉིས་ད་གལ་ཆེ་ཤོས་ཤིག་ར། ད་དཔེར་ན་དེ་ཚོ་ལ་ད་ངས་བཀའ་འདྲི་ཞུས་པ་ཡིན་ན། ཕོ་བ་མའི་རིགས། དཔེར་ན་ད་ལྷག་པར་དུ་མ་ཞུ་བའི་རིགས་ཀྱི་འདི་འདྲ་ད་དེང་སང་ནུབ་ཕྱོགས་ནང་ལོགས་ལ་ཡ་འདི་ན་ཚ་མང་པོ་ཞིག་རེད། ཧར་བྷརན་ཟེར་དང་ཅིག་ད་གཙོ་བོ་ད་ཟས་ལ་བརྟེན་ནས་ཡོང་གི་རེད། སྤྱོད་པ་དཔེར་ན་གཉིད་ལ་སོགས་པ་ཡག་པོ་མེད་པ་དང་ཐང་ཆད་པ་དང་འདི་འདྲ་ཡིན་ན་ཅིག་ཁ་ལག་ཞག་ཚི་ཆེན་པོ་ཟས་པ་དང་འདི་འདྲ་ཡིན་ན་ཕོ་བ་མ་བདེ་བྱས་འདི་ཚོ་ནམ་སང་ནམ་སང་ཞུ་ཁ་སོ་རེད། ཅིག་ནད་འདི་ག་ད་ཡང་མིན་ན་ནད་ཀྱི་ཁ་སོ་རེད། མཚོན་རྟགས་རེད། འདི་གའི་དེ་ནམ་སང་ནམ་སང་སེལ་ཐུབ་ཡ་དེ་མང་པོ་འདུག་ཨ། བོད་སྨན་གྱི་ད་དཔེར་ན་འདིར་ད་སྤྱི་ཚོགས་ནང་ལོགས་ང་རང་ཚོ་བོད་པའི་སྤྱི་ཚོགས་རང་ནང་ཆ་བཞག་པ་ཡིན་ན་བོད་སྨན་ཟས་ན་ཞེ་པོ་ཞིག་དགོས་ཀྱི་རེད། བོད་སྨན་ནམ་སང་དྲག་གི་མི་འདུག་ཟེར། ཅིག་གི་དཔེར་ན་མགོ་ན་ཡར་ཅིག་ཆ་བཞག་པ་ཡིན་ན་ཁྱེད་རང་ད་ལྟ་བོད་སྨན་ཟ་དང་དྲག་གི་རེད་ཟེར་ཧ་ལམ་ལབ་ཀྱི་མ་རེད། ད་མགོ་སྨན་ཅིག་ཟ་ཟེར་ལབ་ཡ་འདྲ་བོ་དང་དེ་འདྲ་ཡོང་གི་འདུག་ད་དེ་ཚོའི་ཐོག་ལ་ཅིག་མཁྱེན་སྟངས་ཡོད་མ་རེད། ཡོད་རེད། ཡིན་དང་ཡིན། དཔེར་ན་ཆ་བཞག་ན་ར། ད་མགོ་ན་ཡ་ལ་ཁོ་རང་དཔེར་ན་དབྱེ་བ་ཕྱེ་བཞག་ན་ད་འདྲ་མི་འདྲ་ཡོད། འདྲ་མི་ད་དཔེར་ན་བད་མཁྲིས་རྐྱེན་གྱིས་ན་མཁན་ཡོད་རེད། ཁ་ཤས་རླུང་གི་རྐྱེན་གྱིས་ན་མཁན་ཡོད་རེད། ད་གལ་སྲིད་དཔེ་མཚོན་ཆུང་ཆུང་ཅིག་ཞུས་ན་ར་ད། ད་ཁ་ཤས་རོ། ད་སྤྱིར་བཏང་བོད་སྨན་གྱི་ད་ལྟ་རྣམ་པ་ཚོས་གསུངས་ཡོད་དུས་ཙམ་པ་རླུང་མཁྲིས་བད་ཀན་གསུམ་ཟེར་དུས་ཙམ་པ་ད་ཅིག་ནད་རྟགས་ངོས་བཟུང་སའི་གཞི་མ་གཙོ་བོ་འདི་ད་འདི་གས་འདི་འཁོད་མ་མྱོང་པ་བྱས་ནས་རོ། དཔེར་ན་ད་རླུང་ལབ་ན་གཟུགས་པོ་ནང་ལ་གཡོ་བའི་རང་བཞིན་ཅན། ད་འགུལ་སྐྱོད་ག་རེ་ཡོད་ན་འོ་འདི་རླུང་ཡིན་པ་བྱས། མཁྲིས་པ་ནང་ལ་གཟུགས་པོ་ནང་ལ་ད་དྲོད་མེ་དྲོད་ལ་སྦྱར་ནས་ར་གཟུགས་པོ་ནང་གི་དྲོད་ཚང་མ་མཁྲིས་པ་བྱས། ཨ་ནི་བད་ཀན་ལབ་ན་གཟུགས་པོ་ནང་ལོགས་ཀྱི་གྲང་བ་དང་ད་ང་ཚོའི་གི་རླན་གྱི་ཆ་ཤས་ལ་འགྲིག་ར། འདི་ཚང་མ་ང་ཚོ་བད་ཀན་ལ་འཁེལ་གྱི་ར། ད་ད་གིན་ད་ལྟ་མགོ་ནད་འདི་སྒང་ལ་དཔེ་མཚོན་ཞུས་ན་དཔེར་ན་ཆ་བཞག་ན་ར། ཁ་ཤས་ག་རེ་ཡོད་ལབ་ན་ད་ད་གིན་ལབ་ཀྱི་འགྲོ་ར་ཁ་ལག་ཡག་པོ་མ་འཇུ་བ་ཡང་མེ་དྲོད་འདི་ཡག་པོ་མ་བྱེད་དུས་ཨ་ནི་གྲོད་ཁོག་སྦོས་ར། འདི་གི་རྐྱེན་གྱིས་གྲོད་ཁོག་སྦོས། ཨ་ནི་གྲོད་ཁོག་སྦོས་དུས་ག་ནི་གཟུགས་པོ་ནང་ལོགས་ལ་དཔེར་ན་ཆ་བཞག་ན་ང་ཚོ་སྤྱིར་བཏང་གི་འགྲོ་ན་རླུང་ལ་དབྱེ་ན་རིགས་ལྔ། མཁྲིས་པ་ལ་དབྱེ་ན་རིགས་ལྔ། བད་ཀན་ལ་དབྱེ་ན་རིགས་ལྔ་ར། དེ་འདྲའི་འགྲོ་ཞོར། ད་འདིའི་ནང་ནས་ད་རླུང་ཐུར་སེལ་ལབ་ཞོར་ར། ཁོ་རང་གི་བྱེད་ལས་གཙོ་བོ་དེ་ག་ལབ་ན་འདི་ནས་མར་ད་བཤང་བ་གཅིན་པ་ད་ང་ཚོའི་འོག་ད་ལམ་འོག་ནས་ག་རེ་བབས་དགོས་ཚང་མ་འདི་ཁོ་རང་ཚོའི་ནང་རྒྱུ་འདི་ཐུར་སེལ་གྱི་རླུང་ཐུར་སེལ་རླུང་འདི་གི་བྱེད་ཀྱི་ཡོད་ར་ལ། ད་ཁ་ཅིག་ལབ་ན་སྐབས་རེ་ང་རང་ཚོའི་གི་ད་ཟས་སྤྱོད་མ་འགྲིག་པའི་རྐྱེན་ལྷག་པར་དུ་ད་གལ་སྲིད་ དཔེར་ན་སེམས་ལ་ད་དཀའ་ངལ་འདྲ་བོ་མང་པོ་ཞེ་པོ་བྱུང་། ད་ར་སེམས་ཁྲལ་མང་པོ་ཞེ་པོ་བྱུང་དུས་ཁོ་རླུང་འཐོར་སའི་དེ་ཁོ་རང་གི་ལམ་ཁ་ནས་མར་རྒྱུག་མ་ཐུབ་པ་བྱས། ཁོ་རང་ལམ་ཁ་ནས་མར་མ་རྒྱུག་དུས་ཁོ་རང་ཡར་སླེབས་ར། གྲོད་ཁོག་ཡང་སེ་བོས། ཨ་ནི་ཁོ་རླུང་དེ་ཡར་འགྲོ་དུས་སྐབས་རེ་བྲང་ཁོག་དམ་མ་བདེ་བ་ཆགས། དེ་ཡར་འགྲོ་སྐབས་རེ་སྟོད་ན། ཁ་ཤས་ལ་དཔེར་ན་རྩ་འགག་ད་དེ་གསང་སྤྱོད་ཡག་པོ་མ་ཕབ་ཡ། ཨེ་འདྲ་ཆགས་དུས་ཡང་མགོ་དཔེ་ཤུགས་ཆེན་པོ་ན་མཁན་འདྲ། ད་དེ་ཚོ་ལ་སྐབས་རེ་ར་དཔེར་ན་ང་རང་ཚོ་སྨན་དཔེ་ཡག་པོ་ཡོད་འདྲ། དབུགས་རླུང་མར་ཐོན་ཡ་ལ་སོགས་པ་དང་ད་རླུང་ཁང་དེ་རྒྱུ་ཆུ་ར། ད་ལྟ་འདི་གསོ་བ་རིག་པ་མ་དེང་དུས་ཀྱི་རྫས་སྦྱོར་ལ་བརྟེན་པའི་སྨན་དེ་ཚོ་ཡིན་ན། མགོ་ན་ཡ་ཁ་ཤས་སྨན་དེ་ཟས་པ་དང་སྐར་མ་ཁ་ཤས་ནང་ལ་དྲག་འགྲོ། ཁོང་ཚོས་ཀྱི་ག་རེ་རེད་ལབ་ན་ར། ད་ཅི་ད་ཨེ་འདྲ་ད་ངས་ཡང་དཔེར་ན་ག་ལབ་དགོས་རེད། ད་གཞུང་ལུགས་ལབ་ན་འགྲིག་ར། ངས་ཁོང་ཚོ་ལ་ཡང་དམའ་འབེབས་བཏང་རྒྱུ་མ་རེད་ར། རྩ་བའི་ང་ཚོས་ག་ལབ་ཡིན་ལབ་ན། ཨེ་འདྲས་ང་ཚོ་ནམ་རྒྱུན་དཔེར་ན་ད་མགོ་མང་པོ་ཞེ་པོ་ཅིག་ན་གི་འདུག་ན་ང་ཚོ་ཟ་ལ་ཁ་ན་ཁོང་ཚོའི་གི་ན་ཚ་དེ་ཁ་ཐུག་མ་སོ་ག་ལབ་དགོས་རེད། ད་མ་ བཅག་ཏུ་ཡོད། ནེམ་བཞག་ཡོད་ར། ན་ཚ་ནེམ་བཞག་ཡོད་ར། ད་ང་ཚོས་གང་ཐུབ་ཐུབ་ཡིན་ནའི་ད་དཀའ་ངལ་སེལ་དགོས་རེད། ལ། སྡུག་བསྔལ་དེ་སེལ་ཐུབ་དགོས་རེད། འཕྲལ་སེལ་གྱི་དཀའ་ངལ་ལ། འཕྲལ་སེལ་གྱི་སེལ་གྱི་ཡོད་ར། འདི་ཆ་བཞག་ན་དཔེར་ན་ད་ད་གི་ལའོ། ང་ཚོས་ཀྱི་ད་གི་ད་གོ་སྔོན་ལ་ལབ་ཡོད་ནང་བཞིན། ང་ཚོས་ཀྱི་ཁོ་ཕོ་བ་རང་སེམས་ཀྱི་དཔེར་ན་ཆ་བཞག་ན་ཁོ་རང་ཚོ་ལ་ད་མགོ་ག་འདྲ་མོ་ག་འདྲ་ན་ནས་ར། ཁོ་ཚོས་ཀྱི་ཁོ་རང་ཚོ་ད་ནམ་རྒྱུན་ནས་རྒྱུན་ལྡན་སྨན་ཁ་ཤས་ཅིག་ད་ཁོ་ཕིག་སི་འགྲོ་ཞོར་ར། ད་དཔེར་ན་མགོ་ན་ན་འདི་རེད་འདི་རེད་འདི་རེད་ལབ་སྨན་ཁ་ཤས་ཤོར་ད་ག་རང་འགྲིག་རེད་ད། ད་ང་ཚོ་སླེབས་དུས་དཔེར་ན་རླུང་གི་རྐྱེན་གྱིས་རེད། མཁྲིས་པའི་རྐྱེན་གྱིས་རེད། ང་ཚོ་འདི་དབྱེ་བ་ཕྱེ་འདི་ལ་བོད་འགྲིག་ར། དཔེར་ན་ད་ད་གི་ལ་ཡོད་འགྲོ། གྲོད་ཁོག་ལ་རླུང་མང་པོ་ཞེ་པོ་ཆགས་ཡོད་ན་ད་ར། ད་ང་ཚོ་ཕོ་རླུང་ཕོ་སྦོས་ལབ་ར། དེ་འདྲ་མང་པོ་ཆགས་ཡོད་དུས་ང་ཚོ་ཡང་འདི་ལ་བོད་ཁ་ཤས་ལ་རླུང་སྨན་སྤྲད་དགོས་ཡོད་རེད། གང་ལྟར་རླུང་དེ་མ་བཏོན་ན་མགོ་འཇམ་འགྲོ་གི་རེད། ད་འོ་འདི་ན། ད་དཔེར་ན་དེ་བོད་སྨན་ནང་ལོགས་ད་དཔེར་ན་གཅིག་པ་རེད། འཛམ་བུ་གླིང་འདིའི་ནང་ལ་ཡང་རྩིས་ཀྱི་གཞུང་ལུགས་འདི་མིའི་སྤྱི་ཚོགས་ཀྱི་མིའི་བསམ་བློ་དང་བསམ་བློའི་རང་བཞིན་གྱི་ཐོག་ནས། ད་ང་ག་རེ་ཡོང་འགྲོ་ཡོད་འགྲོ། སང་ཉིན་ག་རེ་ཡོང་འགྲོ། འདི་བྱས་ན་ག་རེ་ཡོང་འགྲོ། ཁ་སང་གཅིག་གི་མངོན་ཤེས་མེད་ཙང་སང་ཉིན་ག་རེ་ཡོང་འགྲོ་ཡོད་ཀྱི། སོ་སོའི་མི་ཚེ་ནང་ག་རེ་ཡོང་འགྲོ་ཡོད་མངོན་ཤེས་མེད་ཙང་། ད་ཅིག་ག་ཚོད་རེད། འབྱུང་རྩིས་ཡིན་ན་སྐར་རྩིས་དེ་འདྲས་ཀྱི་ཐོག་ནས་སྐར་རྩིས་སྐོར་མཁན་མང་པོ་ཞེ་པོ་ཅིག་འདུག་ཨ། ཡིན་དུས་ཙམ་པ་ད་འདི་གཞུང་ལུགས་ཡར་དེད་པ་ཡིན་ན་རྙིང་པ་ཞེ་པོ་ཅིག་རེད། ཡང་དཔེར་ན་དེང་སང་གི་དུས་ཚོད་དང་བསྟུན་ནས་དཔེར་ན་ད་དེང་སང་དྲ་རྒྱ་དང་དེ་ཚོའི་སྒང་ལ་གཟིགས་གནང་བ་ཡིན་ན། ལྷག་པར་དུ་ད་སྔོན་མ་ཡིན་ན་མཁས་པ་ཅིག་ལ་བརྟེན་བྱས་ངའི་ད་དུས་ག་ཚོད་རེད། སྐྱེས་ཚེས་དང་དེ་ཚོ་ཡར་ལོ་ཞུ་བྱས་བྱས་སྒུག་བསྡད་དགོས་ཡ་དེ་འདྲ། དཔེར་ན་དེང་སང་ལོ་རྟགས་ཅིག་བཞག་དགོས་ན་ལོ་རྟགས་ནང་ཚོད་རྩིས་ཅིག་ཁྱེད་རང་གི་མིའི་གཤིས་ཀའི་རང་བཞིན་འདི་རེད་ཤག་ཨ་ནི་ཅིག་ཁྱེད་རང་མི་འདི་འདྲ་ཅིག་ལ་འདི་བྱས་པ་ཡིན་ན་འབྲེལ་བ་ཡག་པོ་ཡོང་གི་རེད་ཅིག་ཟེར། ད་ཉི་མ་གཉིས་པ་དོན་ཡོད་ཡ། ད་སུས་འཚོལ་བ་ཡིན་ནའི་གུ་གལ་ཟེར་ཚོ་དེ་ཟེར་ཅིག་གི་འཛམ་བུ་གླིང་གི་ཤེས་ཚོད་བཟོ་འདྲ་ཅིག་ཤེས་བྱའི་བང་མཛོད་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། ཡིན་དུས་འདི་འདྲའི་གི་དུས་ཚོད་ཅིག་སྐབས་ལ་བོད་ཀྱི་སྐར་རྩིས་ཀྱི་གཞུང་ལུགས་དེ་ག་པར་ཡོད་རེད། ད་ད་ལྟ་དེ་རེད། སྤྱིར་བཏང་ད་ལྟ་གུ་གལ་དང་དེ་ཚོ་ནང་ཡོང་ཡས་དེ་ག་རེད་བ། རྩ་བའི་ཆ་ནས་རེད་བ། ཅིག་གི་སྤྱི་ཡོངས་ཀྱི་ཅིག་གི་གནས་ཚུལ་རྟོགས་ཡ་འཕྲལ་སེལ་ཅིག་གི་དགོས་ཡ་དེ་ཅིག་གི་གནས་སྐབས་བལྟས་པ་ཡིན་ན་འདོད་པ་བསྐང་གི་ཡོད་པའི་བཟོ་འདྲ་ཅིག་རེད། ཡིན་ན་ང་ཚོའི་རྩིས་ཀྱི་ཐོག་ནས་དངོས་ཡོད་ཁོ་རང་གི་གནས་སྟངས་བྱས་ནས་ཞུས་པ་ཡིན་ན་རེད་བ། ང་ཚོའི་ད་ལྟའི་གི་ཅིག་གི་མི་སྒེར་སོ་སོའི་བདེ་བ་སྡུག་བསྔལ་དང་ཅིག་དེའི་སྒང་ལ་ཡ་དེ་ཞུས་ན་ད་ལྟ་འདི་རེད་བ། མི་སོ་སོའི་སྐྱེས་པའི་གི་ལོ་ཟླ་ཞག་དུས་དེ་གས་ཡོད་རེད་བ། ད་འདི་གས་ཆ་ཚང་ཡོད་བཞིན་ད་འདི་ནང་ནས་ང་ཚོའི་སྤྱིར་བཏང་གི་རྩིས་དེ་བྱེད་དུས་མི་ཚེ་གཅིག་གི་བདེ་སྡུག་ཆ་ཚང་སྟོན་གི་ཡོད་ཟེར་བ་རེད་བ། ད་འདི་ཡི་སྤྱིར་བཏང་གི་ད་ལྟ་གུ་གལ་དང་དེ་ཚོ་ནང་ནས་སྐྱེས་ཚེས་བླུགས་བྱས་བཞིན་སྟོན་ད་སྟོན་གི་ཡོད་རེད། ད་ཡིན་ནས་ཕ་གིར་བ། ཕ་གི་དེ་བྱས་ན་གཟའ་སྐར་མ་གཅིག་ལ་ཡ་སྐྱེ་རྒྱུ་ཅིག་ཡོད་ན་རེད་བ། ད་གང་ཡིན་ཟེར་འཛམ་བུ་གླིང་ཁྱོན་ཡོངས་དེ་བྱེད་དུས་མི་ག་ས་ག་ལ་སྐྱེས་པ་ཡོང་གི་རེད་བ། དུས་ཚོད་གཅིག་ཐོག་སྐྱེས་པ་མང་པོ་ཞིག་ཡོང་གི་རེད་བ། ཕ་གི་ག་རེ་བཅུག་བཞག་པ་དེ་འདི་གི་ཚུར་འབྲས་བུ་སྤྲད་ཀྱི་རེད་མ་གཞི། བྱ་བ་དངོས་ཀྱི་ཐོག་ནས་ད་ང་ཚོ་སོ་རེ་ཡིན་པ་ན་ད་ལོ་གཅིག་གི་ཐོག་མར་83ནས་བྱས་སློབ་སྦྱོང་བྱས་བྱས་ད་ད་ལྟ་བར་ཉམས་མྱོང་འདི་བྱས་པའི་གི་ད་ཁ་ཆེ་ཉམས་མྱོང་ག་ལ་གང་འཚམ་ཅིག་ཡོད་པའི་གི་ད་ཁུལ་རེད། ད་འདིའི་ཆ་འདི་བྱེད་དུས་ཨ་ལས་གང་ཟག་རེ་རེ་ལས་ད་སྤྱིར་བཏང་གི་འབྲས་བུ་གཅིག་གི་ཕྱག་དཔེ་ནང་གསུང་ཡས་གཅིག་གསུངས་ཡོད་རེད་དེ། ཡིན་ནའི་གཅིག་གི་ལག་ལེན་དངོས་སྒང་ནས་ཡང་གཅིག་གི་དུས་ཚོད་གཅིག་ལ་སྐྱེས་པ་ཡིན་ནའི་གཅིག་གི་ཡང་བཤད་པ་གཅིག་འགྲོ་སྟངས་མང་པོ་ཅིག་ དཔེར་ན་འདི་སོ་ནི་ང་རའི་བསམ་བློའི་ནང་ལས་དེ་དྲི་བ་ད་ག་རང་ཡོད། དཔེར་ན་79ལོ་ལ་79འི་ཨ་ནི་ཟླ་བ་6པའི་ཚེས་པ་4། ཨ་ནི་དཔེར་ན་རྒྱ་གར་ཅིག་ཆ་བཞག་ན་ཆུ་ཚོད་4དང་སྐར་མ་33འདི་འདྲས་ཅིག་ལ་སྐྱེས་པའི་མི་གཅིག་ད་ལྟ་གསུངས་པ་ནང་བཞིན་མི་མང་པོ་ཞེ་པོ་ཅིག་ཡོང་སྲིད་རེད། བྱེ་བྲག་ཏུ་ག་འདྲས་སྟོན་གནང་གི་ཡོད་རེད་འདི། ད་དེ་འདི་ཚོ་གྲངས་འདི་ཚོ་གཅིག་གི་ཧོབ་བལྟས་ན་གཅིག་ཡོད་རེད། ག་རེ་ཟེར་དགོས་རེད། གཅིག་གི་འགྲོ་སྟངས་གཅིག་པ་དགོས་ཡ་བཟོ་འདྲ་ཅིག་ཡིན་ནའི་སྐབས་འགའ་ལ་ཡ་འདི་ཡོང་མ་རེད་ཞུ་ཡ། གང་ཡིན་ཟེར་ན་ར་མི་སོ་སོ་སོའི་གི་ད་གང་ཟག་འདི་བྱེད་མཁན་དེ་ང་ཚོས་རྐང་ག་རེ་བྱེད་དགོས་རེད་ཟེར་ན། ད་རྩིས་པ་རེ་ཆ་བཞག་པ་ཡིན་ན་ད་འདི་ཀུན་སློང་དེ་ཡག་པོ་ཞེ་པོ་ཅིག་དགོས་རེད། ད་ཀུན་སློང་དེ་གང་ཡིན་ཟེར་ན་ཕ་གི་ནང་བཅུག་བཞག་པ་དེ་ལ་གང་ཡིན་ཟེར་ག་རེ་ཡོད་པ་དེར་མ་གཞི་ཀུན་སློང་དེ་འབྲེལ་བ་ཡོད་མ་རེད་བ། ད་དེ་ཆུ་ང་ཚོའི་རྒྱུན་ལྡན་ནས་མི་ལ་ཡ་ཉམས་མྱོང་དགོས་རེད། ད་ཤེས་ཡོན་སྤྱི་བཏང་གི་ཤེས་ཚད་དེ་ཕྱུག་པ་དེ་གཞི་རྩ་ལ་ཡ་བཞག་པའི་ཐོག་ནས་ཉམས་མྱོང་དེ་ཕྱུག་པོ་དགོས་ཀྱི་རེད་ཞེས་འདི་གསུང་བའི་ད་འདི་དང་ལྷག་པར་དུ་ར་ད་ ད་100%ང་ཚོ་ཡོད་ཟེར་གི་ཡོད་མ་རེད། ཚང་མས་ཡོང་གི་རེད་ཟེར། འདི་ད་ཞུ་ཁག་པོ་རེད་དེ། དེང་གི་ཅིག་གི་བྱང་ཆུབ་ཀྱི་སེམས་ཟེར་དེ་མཐོང་ཡ་ཁག་པོ་རེད་བ། ཡིན་ན་ཕར་ཕྱོགས་ལ་ཀུན་སློང་དེ་བྱེད་དུས་རེད་བ། ཅི་ད་ཅིག་གི་གང་ཟག་སོ་སོ་ཡིན་ན་ཡང་རེ་རེ་ཐུག་དུས་རེད་བ། ཅིག་རྩིས་འདི་བྱེད་དུས་ཚོར་བ་མ་འདྲ། ད་དེ་འདི་གསུང་དུས་ཙམ་པ་ཨ་ནི་ཚེ་རབས་ལུས་རྩིས་སྟོན་ཡ་ལ་ཡ་མི་དོ་སྣང་ཤུགས་བྱེད་དགོས་རེད་ཟེར་བྱས་བཤད་ཀྱི་འདུག་འདི་དུས་ད་ཚང་མ་ཁྱེད་རང་འགན་བཞེས་གནང་ཐུབ་ཡ་ཡོད་མ་རེད་བ། ད་འདི་གསུང་དུས་ཙམ་པ་ད་ཨིན་ཇིའི་ཚིག་ནང་ལ་interpretation་to སོ་སོ་སྒེར་གཅིག་གི་རྩིས་རྒྱག་ཡ་གི་མི་དེ་གི་བསམ་བློའི་འགྲོ་ཕྱོགས་གཅིག་གི་ཐོག་ནས་ཨ་ནི་ཡང་རྩིས་དེར་གོ་བ་ཅིག་ལེན་དགོས་ཡ་དེ་འདྲས་ཡོང་གི་ཡོད་ས་རེད། ཡིན་དུས་ཙམ་པ་ཨ་ནི་ཁ་ཤས་ཐིག་པ་དང་ཁ་ཤས་མ་ཐིག་པ་དེ་འདྲས་ཡོང་གི་ཡོད་ན། ད་མ་རེད། ད་དེ་སྤྱིར་བཏང་གི་ང་ཚོ་གི་ཁྱོན་ཡོངས་ཀྱི་བརྒྱ་ཆ་དེ་བྱེད་དུས་ང་ཚོ་གི་80%གྲངས་ད་ཐིག་རེད་ཟེར་བཞིན་དེ་ཟེར་དགོས། སྐར་མ་3ཙམ་ཞིག་མེད་མགྱོགས། ད་ལྟ་ཁྱེད་རང་གི་ཉམས་མྱོང་གི་ཐོག་ནས་དཔེར་ན་དེང་སང་འཛམ་བུ་གླིང་འདི་ནང་ལ་ཡ་ད་ན་ཚ་ཐོག་ནས་གསུངས་པ་ཡིན་ན་རྙོག་དྲ་མང་པོ་ཞེ་པོ་འདུག་ད་ན་ཚ་སྔོན་མ་མེད་པ་མང་པོ་ཞེ་པོ་ཅིག་ཡང་འདི་དང་ཕྱོགས་མཚུངས་པའི་བཅོས་ཐབས་མང་པོ་ཞེ་པོ་ཅིག་འཚོལ་བསྡད་པའི། དཔེར་ན་ད་འབྲས་ནད་ཀྱི་རིགས་རེད། ད་ནང་བཞིན་ད་HIV་AIDS་དེ་ཚོ་དང་མང་པོ་ཞེ་པོ་ཡིན་དུས་ཙམ་པ་ཁྱེད་རང་གི་ཉམས་མྱོང་གི་ཐོག་ནས་ཨ་ནི་མཁྲིས་ནད་hepatitis་རིགས་ལ་ཡ་ཉམས་མྱོང་རང་གི་ཐོག་ནས་ཕན་ཐོགས་ག་ཚོད་ཡོང་གི་འདུག་ད་ན་ཚ་སྤྱིར་བཏང་ད་ལྟ་གསུངས་པ་ནང་བཞིན་རེད། ག་འདི་ལ་གསུངས་པ་ནང་བཞིན་རེད། མཁྲིས་ནད་དུག་ཐབས་ཡིན་ནའི་རེད། ད་འབྲས་ནད་ཡིན་ནའི་རེད་རོ། ཨ་ནི་ད་ལྟ་ད་གཉན་ནད་རེག་དུག་ལབ་རོ། ད་ལྟ་AIDS་ལབ་དེ་ཚོ་ཚང་མ་ལ་བོད་སྨན་གྱིས་ད་ཕན་བཞག་པ་དཔེ་མང་པོ་ཡོད་རེད། ལྷག་པར་དུ་ད་ལྟ་འབྲས་ནད་དང་། ཁྱེད་རང་རང་གི་ནད་པ། ཁྱེད་རང་རང་གི་ངའི་ནད་པ་ད་མི་སྲིད་མ་རེད་ལགས། མ་རེད་མ་རེད། ཁྱེད་རང་རང་གི་དཔེར་ན་ཉམས་མྱོང་ཐོག་གསུངས་ན་ཁྱེད་རང་གི་བཅོས་ཐབས་གནང་སའི། ད་དེ་འདྲའི་ཏན་ཏན་ང་ལ་དམིགས་སུ་འདི་ཞུ་ཐུབ་ཡ་འདི་ཁྱད་མེད། ཁ་ལ་ང་རང་མང་ཆེ་སྡེ་ཚན་ནང་ལས་ཀ་བྱེད་དུས་དཔེར་ན་རྒྱུད་བཞི་ཕབ་སྒྱུར་དང་འདི་ལ་རོ་ཡིན། ད་ང་རང་གི་ད་སྨན་པ་རྒན་པ་དེ་ཚོ་གི་བཅོས་པ་དེ་ཚོ་མཐོང་བསྡད་ཡོད་ར། དཔེར་ན་དེ་ཚོ་ནང་ལ་ན་ཕན་བཞག་རྒྱུ་དཔེ་མང་པོ་ཡོད་རེད། དཔེར་ན་ང་ཚོ་ཉམས་ཞིབ་སྡེ་ཚན་ཁོ་རང་ནང་ལ་དེ་ཚོ་སྒང་ལ་ཉམས་ཞིབ་འགྲོ་བསྡད་ཡོད་རེད། ཁ་ཤས་ན་དེང་སང་ད་ཕན་གྱི་ཡོད་ལབ་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ད་དེང་དུས་དེ་ལ་ཡང་ཡིན་གཅིག་མིན་གཅིག་ཁོ་སྟོན་དགོས། ད་ ཉམས་ཞིབ་ཚད་ལྡན་གནང་དགོས་རེད། སྨན་རྩིས་ཁང་ཉམས་ཞིབ་སྡེ་ཚན་ཁོ་རང་ཡོད་རེད། འདིའི་ཐོག་ལ་ཨེམ་ཆི་སྨན་པ་རེ་རེ་གིས་ཁོ་རང་ཉམས་ཞིབ་འགྲོ་བསྡད་རེད་ལགས། དེ་ཚོ་ཐོག་ལ། ཚེ་ཆུང་ལགས་རྣམ་པ་གཉིས་གསུངས་ད་ལྟ་དེ་སྔ་དུས་ཚོད་ཞེ་དྲག་མི་འདུག་གཅིག་ནས་ཡང་རྣམ་པ་ཚོ་ད་རེས་དེ་ཕེབས་ཡག་གི་སྐུ་མགྲོན་ཞུ་ར་ཨ་མི་རི་ཀའི་ནང་ལ་ཕེབས་ཡག་སྐུ་མགྲོན་གཙོ་བོ་གཅིག་ག་རེ་ངས་དེ་གའི་ངོ་སྤྲོད་བྱེད་དུས་ཙམ་པ་དེ་གཅིག་གི་བོད་ཀྱི་སྨན་དང་རྩིས་ཀྱི་ལམ་ལུགས་ངོ་མ་ག་འདྲ་ཡིན་མིན་རྣམ་པ་ཚོ་ངོ་སྤྲོད་གནང་ག་ཕེབས་རེད། དེ་འདྲའི་སྐོར་སྐྱོད་ཅིག་ལ་ཕེབས་རེད་ཞུས་པ་ཡིན། ཡང་གཅིག་ནས་ངས་ནོར་ཡོད་ཀྱི་རེད། ག་རེ་གསུངས་ཡིན་ན། ལགས་སྤྱིར་བཏང་རང་ད་ལྟ་ད་ག་རང་རེད། སྨན་དང་རྩིས་གཉིས་ཀྱི་རིག་གཞུང་ཐོག་ལ་ཡ་མཁྱེན་རྒྱ་ཡོད་པ་ཡོད་རེད། མེད་པ་ཡོད་རེད། ད་དེའི་གི་གོ་རྟོགས་སྤེལ་ཡ་དང་ཨ་ནི་ཕྱོགས་གཅིག་ནས་ང་ཚོས་ད་ལྟ་འདི་འདྲ་བྱ་ཡ་དེ་གི་ཡང་ཁ་ཐུག་ཁ་ཐུག་འདི་བྱས་བྱས་ནས་ཡང་ཟས་སྤྱོད་སློབ་སྟོན་ཡིན་ནའི་རེད། ད་ག་ནང་བཞིན་རྩིས་སྐོར་འདི་བྱས་བྱས་ནས་གང་ཐུབ་ཐུབ་ཀྱི་ཅིག་རིག་གཞུང་འདི་གི་ཞབས་འདེགས་སྒྲུབ་ཡ་ཆེད་དུ་འདི་འདྲ་བྱས་བཞིན་བྱ་རེད། དཔེར་ན་འདི་དུ་བ་ཨ་མི་རི་ཀ་དུ་བ་ཕེབས་པ་སྒང་ལ་མི་ཡིས་དོ་སྣང་བྱས་ལ་ཨ་ལས་ད་འདི་ཁོ་ཚོས་དོ་སྣང་བྱེད་པའི་རྐྱེན་གྱིས་ང་ཚོས་འདི་འདྲས་བྱེད་དགོས་ཀྱི་འདུག་དགོངས་ཡ་འདི་ཡང་ཅིག་རིག་པ་གསར་པ་རེད། བསམ་བློ་གསར་པ་འདི་གས་རྙེད་གནང་གི་འདུག་ད་ཁོ་རང་ཚོ་སྤྱིར་བཏང་ད་ལྟ་ང་ཚོའི་གི་ནད་ད་ངོས་བཟུང་སྟངས་དང་ལབ་དགོས་ར། དཔེར་ན་ང་ཚོའི་ལྷག་པར་དུ་ང་ཚོ་ཟས་སྤྱོད་སྒང་ལ་བསླབ་བྱ་ཡིན་འདྲ་རྒྱབ་བྱེད་དུས་ཁོ་རང་ཚོ་དཔེ་ཧང་སང་མདོག་ཅིག་ད་དཔེར་ན་དང་པོ་འདྲ་བོ་ཆ་བཞག་ན་ང་ཚོ་མ་གཅིག་གི་དེ་ལ་ང་ཚོ་དེ་ལ་སྨན་པ་དེ་བཀྲ་ཤིས་རབ་རྒྱས་ལགས་ཀྱིས་ང་ཚོ་དེ་སྐད་བཏང་ཕ་གི་ལ་George Washington་དེ་ལ་ང་ཚོ་གི་དེ་ཕྱིར་གཏམ་བཤད་ཕྱིར་ལངས་ཅང་གཏམ་བཤད་འདྲ་བོ་བྱེད་དུས་ཁོ་རང་ཚོ་དཔེ་ཧང་སང་གི་འདུག་དཔེར་ན་དེ་འདྲའི་ཡོད་པ་ཧ་གོ་མ་སོང་ལབ་མཁན་འདྲ་དཔེ་མང་པོ་འདུག་ཨ་ནི་དེ་ལ་ཤུགས་ཆེ་དེ་ད་ཟས་སྤྱོད་རྐྱེན་རང་གི་ཆ་དེ་དང་གཙོ་བོ་ད་ཡང་ཁ་ལོ་ས་ཆ་ཁོ་ར་དཔེ་འཁྲུག་ཆ་དེ་ཡོད་དེ་སེམས་དེ་སྐྱིད་མ་སྐྱིད་སྐད་ཆ་མང་པོ་དག་ལ་འདི་གང་ལ་ཟས་སྤྱོད་དཔེར་ན་དེ་ད་ཚིག་ཇ་ལ་སོགས་པ་མང་པོ་མཆོད་གནང་དོན་རླུང་འཁྲུག་ཨ་ནི་སེམས་འཁྲུག་ཨ་ནི་རླུང་གི་ན་ཚ་མང་པོ་ཆགས་ཀྱི་འདུག་དེ་བ་ལ། ལགས་ད་ད་ལྟའི་གོ་སྐབས་གཅིག་ཟིན་ན་ག་རེ་ཞུ་ཡས་ཟེར་ན་ད་ད་ལྟ་ང་ཚོ་དེ་ལ་ཡིན་པ་ཡིན་ན་རེད་བ། དེ་ད་ལྟ་རླུང་འཕྲིན་ཁང་འདི་གི་གོ་སྐབས་ཟིན་བྱས་ཞུ་ཡས་དེ་ལ་ཡ་ད་ད་ལྟ་ང་ཚོ་དེ་འདི་བྱས་པའི་ཁ་ཐུག་ལ་ཡ་ད་ལྟ་མ་གཅིག་ཁོ་ན་ཚོ་རེད། ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་རེད། ད་ག་ནང་བཞིན་འབྲི་གུང་ཁོ་ན་ཚོ་རེད། ནི་ད་ལྟ་ICT་བྱས་ཁོ་ན་ཐུགས་ཁུར་བཞེས་ཅན་གཅིག་གི་དུ་བ་ལ་ཡ་ཕྱག་རོགས་དེ་ཚོ་ཡག་པོ་གནང་ཡོད་རེད་བ། ད་ག་ནང་བཞིན་ནི་སྤྱི་བཏང་ཁྱིམ་ཚང་སྒེར་ཆ་བཞག་པ་ཡིན་ནའི་དེ་འདྲའི་འབྲེལ་ཡོད་མང་པོ་ཅིག་ཡོད་རེད། ད་ད་ལྟ་ང་ཚོ་དེ་ལ་ཡ་ད་ལྟ་ནིའུ་ཡོག་ཆ་བཞག་བོད་རིགས་སྤྱི་མཐུན་ཚོགས་པ་ཡོད་རེད། ཨ་ནི་དེ་ནས་ད་ལྟ་ཕི་ལི་ཌེལ་ཕི་ཡ་ད་ག་ནང་བཞིན་རེད། ཨ་ནི་ཁེ་ན་ཌ་ལ་ཕྱིན་པ་ཡིན་ནའི་ད་ཊོ་རོན་ཊོ་སྤྱི་མཐུན་ཚོགས་པ་དེ་བྱེད་དུས་མ་འོངས་ཅིག་གི་ང་ཚོའི་ད་ལྟ་སྨན་རྩིས་ཁང་གི་དེ་འདྲའི་བཅར་ཡས་དེ་དམིགས་ཡུལ་རྐང་འཁོར་བ་དེ་འདྲའི་བྱས་བྱས་ནས་ཨ་ནི་བོད་པ་སྤྱིའི་གི་ཅིག་གི་རིག་གཞུང་དང་དེའི་གི་ཐོག་ནས་ཕན་ཐོགས་དེ་བྱས་ཡིན་དུས་ཅིག་གི་བོད་རིགས་སྤྱི་མཐུན་ཚོགས་པ་ད་དེ་འདྲའི་འབྲེལ་ཡོད་ཚོ་གི་ཅིག་གི་ཕྱག་རོགས་གནང་ཐུབ་ན་མ་འོངས་ཡིན་ན་ཅིག་གི་ཡང་དེའི་ཐོག་ལ་ཡང་ཡག་པོ་བྱུང་ས་རེད། ཐུགས་རྗེ་གནང་ཞུ་འདི། ལགས་ལགས་སོ། ཨ་ནི་ད་རྡ་རམ་ས་ལ་དབུས་སྨན་རྩིས་ཁང་གི་སྐར་རྩིས་སྡེ་ཚན་འགན་འཛིན་ཚེ་རིང་ཆོས་འཛོམས་ལགས་དང་ཨ་ནི་སྨན་པ་བསྟན་འཛིན་ཆོས་དབྱངས་ལགས་རྣམ་པ་ལྷན་རྒྱས་གཉིས་ང་ཚོ་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ། ཨ་ནི་བཀའ་མོལ་ཞུ་བར་དགའ་པོ་བྱུང་། ཐུགས་རྗེ་ཆེ།